ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཁྱེད་རང་ཚོས་བརྩམས་པ་དང་། ཨ་མི་རི་ཀ་དང་། ད་ནི་ཨ་ཧྥེ་རི་ཀ་ནང་ལོགས་ཡོད་པའི་གི་ནཱི་ཇེ་རི་ཡ་ཟེར་ཡ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས། ད་འཛམ་གླིང་ནང་ལོགས་ཆེས་གྲགས་ཆེ་བའི་གི་དྲག་ཤོས་ཤོག་ཁག་གི་གཙོ་འཛིན་ཡོད་ཡོད་མེད་མེད་རྙིང་པ་དེ་འདྲ་ཅིག་བསད་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་16་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ནཱི་ཇེ་རི་ཡ་གཉིས་ཟུང་འབྲེལ་གྱི་ཐོག་ནས། དེ་ནས་འཛམ་གླིང་ནང་གྲགས་ཆེ་བའི་གི་དྲག་ཤོས་པ། ISIS ལབ་ཡ་འདི་གི་གཙོ་འཛིན་ཆེ་ཤོས་རྙིང་པ་གཅིག་བསད་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཆགས་དེ། དེ་འདྲ་ཡིན་ན་གཙོ་བོ་དེ་ཨ་ཧྥེ་རི་ཀ་ནང་ལོགས་ནས་ཨ་ནི་ཁོ་གཉིས་དམག་དཔུང་ཟུང་འབྲེལ་གྱི་ཐོག་ནས་དཔུང་འཇུག་བྱས་ནས་འདི་གི་ཁྲོད་ནས་བསད་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་བསད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཕར་ནས་གནས་ཚུལ་གསང་བའི་གི་གནས་ཚུལ་དེ་འདྲ་མཁོ་སྤྲོད་བྱས་པའི་གི་ཐོག་ནས་ཨ་ནི་ཁོ་རང་རྗེས་འདེད་གཏོང་རྒྱུ་དང་། གང་ལྟར་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཡིན་པ་ཨ་ནི་གསལ་པོ་དེ་འདྲ་ཡིན་ན་ཌོ་ནལ་ཊམ་ཕུ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཀོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་བསམ་པ་ཁོ་རང་རྦད་དེ་ཞེ་པོ་ཅིག་ད་གོ་བའི་ཐུབ་རྒྱུ། དེ་འདྲ་གི་བསམ་བློ་གཏོང་ཡོད་པ་ཡིན་ན་ཀྱང་། ཨ་ནི་ད་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་གནད་དོན་དེ་འདྲ་དང་འབྲེལ། ཨ་ནི་ཧ་ཅང་གི་ནུས་པ་ལྡན་པའི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ག་རེ་བྱེད་ཀྱི་མེད། ཙ་ཙ་ཕུ་ཕུ་ཚང་མ་ཨ་ནི་གནས་ཚུལ་ཚང་མ་ཁོ་རང་ཚོ་གི་མཁོ་སྤྲོད་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་དེ་ལ་ལྟ་བ་ཡིན་ན་གསང་བའི་ལས་ཁུངས་ཀྱི་ཆི་ཟེར་གི་རེད་པ་ཅིག་མྱུལ་ཞིབ། ཡང་ན་རྗེས་འདེད་གཏོང་གི་ཁྲོད་ནས་ད་རེས་ཀྱི་མི་དེ་ག་བ་ཡོད་མེད་ཤེས་རྟོགས་ཐུབ་པའི་ཐོག་ནས་དེ་ནས་དཔུང་འཇུག་བྱས་ནས་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་མི་དེ་སུ་རེད་འདུག་ཟེར་ཙམ་པ། མི་དེ་གི་མིང་ལ་འདི་ལབ་འདུག་ཨ་བུ་བི་ལ་ཨ་མ་ནུ་ཀི་ལབ་ནས་འདི་འདྲ་ཅིག་ལབ་འདུག་དེ་ནས་ཁོང་འདྲ་ཡིན་ན་ད་ལྟ་ISIS ལབ་ནས་ད་འཛམ་གླིང་ན་ཆེས་གྲགས་ཆེ་ཤོས་ཡིན་པའི་གི་དྲག་ཤོས་ཤོག་ཁག་འདི་གི་ད་དམག་དཔོན་ཟེར་ན་རེད། ཡང་ན་དམག་སྤྱི་གོ་གནས་མཐོ་ཤོས་རྙིང་པ་ཟེར་གི་རེད་བ། ད་དེ་འདྲ་ཡིན་པ་ཤེས་འདུག་ད་དཔེར་ན་དམག་མི་ནང་ལོགས་ཡིན་ན་ཆི་ཟེར་གི་རྒྱལ་ཡོངས་དམག་སྤྱི་ཆེན་མོ་ཟེར་ཡོང་དུས་ཙམ་པ། འདི་འདྲ་ལབ་འདུག Commander in Chief ལབ་ནས། ད་ཁོང་འདྲ་ཡིན་ན་ད་ལྟ་འདི་རེད་ཤག་དམག་དཔོན་རྙིང་པ། Commander in ག་ལབ་དགོས་རེད། Second Chief ལབ་ནས་གང་ལྟར་དེ་འདྲ་ཅིག་རེད་འདུག་དེ་ལབ་དུས་ཙམ་པ་ད་ད་ལྟ་ISIS ལབ་ཡ་འདི་གི་ཨ་ནི་དམག་དཔོན་ཆེ་ཤོས་རྙིང་པ་དེ་ཡིན་པ། ད་ཁོ་སྒང་གཅིག་མ་གཏོགས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། དེ་ཡང་ཨ་ནི་ཅིག་འཛམ་བུ་གླིང་གི་ས་ཆ་མང་པོ་ལ་དྲག་ཤོས་པ་འདི་གི་ད་རུ་ཁག་ཟེར་ན་རེད། གང་ལྟར་དེ་འདྲ་མང་པོ་ཡོད་དེ། དེ་ཚོ་ཚང་མ་ལ་སྟངས་འཛིན་བྱེད་མཁན་གི་དེའི་འདི་གི་དམག་དཔོན་གཅིག་བཤད་བསྡད་ཀྱི་ཡོད་རེད། ད་མ་གཏོགས་པའི་གི་སྡེ་ཁག་ངེས་ཅན་གཅིག་གི་དམག་དཔོན་ཡིན་པ་དེ་འདྲ་ཅིག་བཤད་གི་མི་འདུག་དེ་ནས་དེ་དང་མཉམ་དུ་ལ་ད་རེས་ཀྱི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་དཔུང་འཇུག་འདི་འདྲ་ཡིན་ན་ཨ་མི་རི་ཀ་དང་ནཱི་ཇེ་རི་ཡ་གཉིས་ཀྱིས་གཙོ་བོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཁོ་གི་ཆི་ཟེར་གི་རེད། བྱ་འགུལ་སྤེལ་ས། ཡང་ན་དྲག་པོ་གི་དྲག་རྒོལ་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ཨ་ཧྥེ་རི་ཀ་ནང་ལོགས་ལ་ཡིན་པ་དེ་འདྲ་བཤད་གི་འདུག་དེ་དེ་བཞིན་གྱི་འཛམ་གླིང་གི་རྒྱལ་ཁབ་མང་པོ་ནང་ལོགས་ལ་དྲག་ཤོས་ཤོག་ཁག་འདི་གི་ཚོགས་མི་ཟེར་ན་རེད། དམག་མི་ཟེར་ན་རེད། ཡོད་ཚར་དུས་འདི་ཚོ་ལ་ཨ་ནི་ཅིག་སྟངས་འཛིན་བྱེད་པའི་དང་། ཨ་ནི་དེ་ཚོ་ལ་འབྲེལ་བ་བྱེད་པའི་གི་ཐོག་ནས་དེ་ནི་ཨ་མི་རི་ཀ་གི་ཆི་ཟེར་གི་རེད་ཅིག་མི་སེར་མང་པོ། ཡང་ན་དམག་མི་ད་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དང་བསད་རྒྱུ་གི་གང་ལྟར་དེ་འདྲ་གི་ལས་ཀ་བྱེད་མཁན་གཙོ་བོ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་དེའི་ཨ་མི་རི་ཀ་དང་ཨ་ཧྥེ་རི་ཀ་གཉིས་ཀྱི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་དྲག་ཤོས་པའི་གི་ལས་འགུལ་སྤེལ་རྒྱུ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ད་ས་ཆ་མང་པོ་ནང་ལོགས་དྲག་ཤོས་པ་གི་དྲག་རྒོལ་སྤྲང་མོ་མང་པོ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་འདི་དེ་ཚོ་ལ་ཨ་ནི་སྟངས་འཛིན་བྱེད་མཁན་གི་ད་ཡོད་ན་མེད་ན་ཅིག་དེ་ཡིན་ར། ཁོ་རྦད་དེ་སྤྱི་ཡོངས་ནས་དམག་སྤྱི་ད་གཞོན་པ་རྙིང་པ་འདྲ་ཅིག་ཡིན་བསྡད་པ་ཤེས་བསྡད་གི་མི་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ཁོ་མི་གལ་ཆེན་འདི་འདྲ་ཅིག་རེད་ནི། ད་ལྟ་ISIS ལབ་ཡ་འདི་ལ་ཆ་མཚོན་པ་ཡིན་ན། ད་ཁོ་སྒང་ལ་མི་གཅིག་རེ་མ་གཏོགས་གཞན་པ་མེད་པའི་གི་ད་དེ་འདྲ་གི་མི་སྣ་གལ་ཆེན་དྲག་ཤོས་པ་ཆེན་པོ་གཅིག་བསད་ཐུབ་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕུ་ཡིན་ན་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཨ་མི་རི་ཀ། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ཡིན་ན་ཁོ་གི་དྲག་ཤོས་པ་གི་བྱ་འགུལ་དང་དེ་འདྲ་གི་ཉེན་ཁ་ད་མ་འོངས་པ་ལ་ཡིན་ན་ཅིག་མེད་ཚུལ། དེ་འདྲ་བཤད་ཡོད་པའི་གི་གནས་ཚུལ་དང་། མཉམ་དུ་ཨ་ནི་ཅིག་ད་རེས་ཀྱི་ཆི་ཟེར་གི་རེད་གོ་ཅིག་དྲག་ཤོས་པ་གི་ད་འགོ་གཙོ་འདི་འདྲ་ཅིག་བསད་ཐུབ་རྒྱུ་ཡིན་ན། འདིའི་གི་འཛམ་བུ་གླིང་སྤྱི་ཡོངས་ན་ཡོད་པའི་གི་དྲག་ཤོས་པ་གི་ཤོག་ཁག་འདི་ལ་ཨ་ནི་ཤུགས་རྐྱེན་ ཧ་ལས་པ་ཆེན་པོ་ཅིག་ཐེབས་ནས་འདི་གི་ཁོ་རང་ཚོ་གི་ནུས་པ་འདྲ་དེ་ཡིན་ན་ཉམས་མེད་གཏོང་རྒྱུ་གི་ཧ་ཅང་གི་དགེ་མཚན་ཆེན་པོ་བྱུང་ཡོད་ཚུལ་དེ་འདྲ་གི་ཌོ་ནལ་ཊམ་ཕུ་གིས་བཤད་ཡོད་པའི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཟེར་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དམག་དཔོན་ཆེན་པོ་འདི་འདྲས་དྲག་ཤོས་པ་གི་བསད་རྒྱུ་འདི་འདྲ་ཡིན་ན་ཨ་མི་རི་ཀ་རེད། དེ་བཞིན་གྱི་འཛམ་བུ་གླིང་སྤྱི་ཡོངས་ལ་ད་ལྷག་པར་དུ་དྲག་ཤོས་པ་གི་དྲག་རྒོལ་བྱེད་དེ་ཡིན་དེ་འདྲ་གི་ཆ་མཚོན་པ་ཡིན་ན་ད་ཅིག་དཔེ་མི་སྲིད་ཀྱི་དགེ་མཚན་ཆེན་པོ་རྒྱལ་ཁ་ཆེན་པོ་ར་ཅིག་ད་དྲག་ཤོས་པ་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ད་ཆེས་ཆེ་ཤོས་ཀྱི་ཅིག་ཕམ་ཁ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་ཀྱི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།